ད་ད་རིང་ང་དེ་ཀོ་ལེ་གལ་སླེབས་བསྡད་ཡོད་ར། འདི་ནི་པ་ད་རིང་ང་ཚོ་ད་འཆམ་ལྟ་ག་འགྲོ་ཡིན་ར། ད་རིང་ལ་ནི་ད་འཆམ་ད་སང་ཉིན་རེད། ད་རིང་དང་པོ་ཉིད་ལ་ང་ཚོ་འདི་ནི་པ་ཀོ་ལེ་གལ་ནས་ཐོན། ཕ་གི་ལ་བེལ་ཀོ་བིལ་ཕྱུགས་སུ་འགྲོ། འདིའི་རྗེས་ལ་ཧོན་སུར་ལ་ཚུར་རང་འཇགས་ལེན་ཡིན་ར། ཕ་གི་ལ་འཆམ་ཡོད་རེད། ཚང་མ་ལ་ཕ་གི་ལྟད་མོ་ལྟད་མོ་བྱེད་དགོས། ད་ཨིཌ་ལི་སླེབས་སོང་། དོ་ས་དང་པི་ལེན་དོ་ས་དང་ཨིཌ་ལི་རེད། འདི་ཁ་ནས་བར་ཐི་ཌེ་ཞྭ་མོ་འདྲ་བོ་འདུག་ད། ཧེ་པི་བར་ཐི་ཌེ་ཞྭ་མོ་འདྲ་བོ་འདུག་འདི་ཁ་ནས་བར་ཐི་ཌེ་ཞྭ་མོ་འདྲ་བོ་འདུག་ད། ཧེ་པི་བར་ཐི་ཌེ་ཞྭ་མོ་འདྲ་བོ་འདུག་ད་ལ་ད་དེ་རིང་ག་པར་འགྲོ་རེད་ང་ཚོ། ད་ང་ཚོ་ཧོན་སུར་ལ། ཧོན་སུར་རབ་རྒྱས་གླིང་། ཤི་བའི་ཤི་ས་གླིང་། ང་ཡི་སྐྱེ་ས་གླིང་། ག་ཅིག་ག་འགྲོ་གི་ཧོན་སུར་ལ། ང་སང་ཉིན་དགུ་གཏོར་རེད་བ་29། ཕ་གི་ལ་རྫོང་དགའ་མཆོད་རྟེན་ལ་ད་ང་ཚོ་སྔོན་མ་ནས་བོད་ཀྱི་ནི་སྲོལ་རྒྱུན་རང་བྱས་བྱས་ནི་འདུག་བྱས་ནས་ད་ད་ལོ་ལོ་གཅིག་གི་ད་གེགས་བར་ཆད་ཚང་མ་ཟློག་ཡ་ཆེད་དུ་ཨ་ནི་ལོ་ལྟར་ད་འདུག་བྱས་ནས་འཆམ་དང་ཨ་ནི་དགུ་གཏོར་གཏོར་རྒྱག་དང་ཚང་མ་ཡོད་རེད། ཨ་ནི་ཁ་སང་ནི་ཨ་ནི་ད་ལོ་གསུམ་རིང་ག་ད་ན་ཚ་དེ་གི་ཕྱིན་ནས་ཨ་ནི་འདུག་བྱས་ནས་ད་ཚོགས་ཐུབ་ཡོད་མ་རེད་བ་ན། རེད། ག་རེ་འཆམ་དང་དེ་ཚོ་འཁྲབ་ཐུབ་ཡོད་མ་རེད། ད་ད་ལོ་ད་ཡུན་རིང་པོ་ཅིག་ད་འཆམ་དེ་འཁྲབ་པ་རེད། ཨ་ནི་དེ་ཚང་མ་མི་མང་ཚང་མ་གོ་སྐབས་ཟིན་བྱས་ད་ང་ཚོ་ཡ་ད་དེ་རིང་འདི་ནི་ཕ་ད་འགྲོ་དེ་རོ། ད་ཧོན་སུར་སླེབས་འགྲོ་འགྲོ་ཞིག་འདུག་ཨ་ནི་ངས་ཕ་གི་ལ་དེ་ནི་མ་ཡང་རྣམ་པ་ཚོ་ལ་ཨ་ནི་ཡང་སྟོན་གི་སྟོན་གི་ཆུ་རོ། ལགས་སོ། ཨ་ནི་ལ་ག་པར་འགྲོ་ཡ་ཡིན། འོ་ད་ཧོན་སུར་ལ་འཆམ་ལྟ་ག་ལ་འགྲོ་ཡ་ཡིན་ནོ། ལགས་སོ། ལགས་སོ། ཨ་ནི་དབང་ཕྱུག་ལགས་ཁྱོད་རང་གི་པཱ་ལགས་དང་ཨ་མ་ལགས་ག་རེ་བྱས་ནས་ཕེབས་ཡོད་མ་རེད། པཱ་ལགས་ཨ་མ་གཅིག་དང་ད་པཱ་ལགས་ལ་ན། ཨ་མ་གཅིག་དང་འགྲོ་ཡ་འདོད་པ་ད་འདུག་སྟེ་ཡིན་ན་ཡང་པཱ་ལགས་ཡང་དེ་ལོ་ཡག་ཅིག་སླེབས་སོང་ཙང་ནི་ག་རི་དང་དེ་འདྲ་ཡང་མ་འགྲོ་དུས་པུས་མོ་ན་ཡ་དང་ཡང་གཅིག་ནམ་རྒྱུན་ནི་མགོ་ན་ཡ་དེ་འདྲའི་ལུགས་སྲོལ་ཅིག་ཡོད་རེད། དེ་བྱས་ནས་འགྲོ་གི་མེད་ལབ་སོང་། ཨ་ནི་པཱ་ལགས་མ་འགྲོ་ན་ཨ་མ་ཡང་འགྲོ་གི་མེད་ལབ་ཀྱི་འདུག་ཨ། ཨོ་རེད། ནང་ལ་མི་ཞིག་མ་བསྡད་ན་ཡང་ལྟ་ངན་གོ་རོ་ཁ་ལག་བཟོ་མཁན་དང་ཡང་མ་བཟོ་མཁན། རེད་རེད། དེ་འདྲ་བྱས་ནས་ཨ་ནི་འགྲོ་ཡོད་མ་རེད་པཱ་ལགས་ཨ་མ། སྤྱིར་བཏང་ནི་པཱ་ལགས་ལོ་ཆེན་པོ་ར་འོང་བྱས་ནི་རེད། རེད། A few moments later. ང་ཚོ་དེ་ཤིང་ཏོག་ཉོ་སར་སླེབས་ཡ། ཤིང་ཏོག་ཉོ་སར་ད། ཁོང་ཚོ་ཤིང་ཏོག་ཞིག་ཉོས་ཡ་འདི་ནི་ཕར་དགོན་པ་ལ་ཕུལ་ཡིན་ལ་སོང་། ད་ང་ཚོ་དེ་ལམ་ཁ་དཀྱིལ་དུ་ཡོད། འདི་ནི་ཕར་ད་ཤིང་ཏོག་མི་འདུག་དཔེ་ཡག་པོ་རེད། ད་ང་ཚོ་དེ་ཤིང་ཏོག་ཉོ་ས་ས་དེ་ཧོན་སུར་གྱི་ལམ་ཁ་རོ་ཌི་ཁ་ཐུག་དེ་རེད་ར། འདི་ནི་ཕར་འགྲོ་ན་མའི་སོར་ལ་ཡོད་ར། ད་འདི་ནི་ཡ་ཚང་མ་ཧོན་སུར་གྱི་རེད། ང་ཚོ་གང་དེ་ཤིང་ཏོག་ཞིག་ཉོས་ཡོད་མི་སྐྱོང་ར། སབ་ཇི་ཡག་པོ་འདུག་དེ། བེང་གན་ག་འདྲ་ཞིམ་མདོག་ཁ་པོ་འདུག་དེ། ཚལ་ཡག་པོ་འདུག་ད་དེ། མ་ཤ་རུམ་མ་རྒན། འབྲུག་པ་གི་སེ་བན། तरबूज। कौन सा लाल आता है? ལྕགས་རྡོ་ཡོད་ཅིག་ཝུང་ཟིང་། ཁྱེའུ་དེང་སང་དབྱར་ཁ་ཡ་ཏར་བུ་ཟ་ན་གཟུགས་པོ་ལ་དཔེ་ཡག་པོ་འདུག་ཏར་བུ་སི་ཛན་རེད་དོ། ཏར་བུ་ཇ་ཆུ་ག་གུན་ས། ཨེ་ཁོ་ཙམ་རྒྱག་ཚད་ད་ཉོས་ན་དེ། རྡོག་རྡོག་རེད་དོ། སྒོར་མོ་40་50་60་འགྲོ་རེད་དོ། ཆེ་ཤོས་འདི་ལ་སྒོར་མོ་90་ཡར་སྤར་ཅིག་འདུག་དེ་ཀོ་བ་དེ་ལས་ཚོང་ཁང་བར་ཡོད་ཆེན་པོ་འདུག कुछ भी कम नहीं किया, हम तुम्हारा वास्ते यहाँ इधर आया, नहीं तो हम वहाँ रास्ता में लेता है ना। वो मामूली तो उधर बोलता है, 130 तो। हम इधर थोड़ा अच्छा है बोल के इधर आया। རྫོང་དགའ་མཆོད་རྟེན་འདུག་ས། འདི་རེད། དེ་བྲིས་འདུག་ཕ་གིར་སྟོན་དང་ཕ་གིར་སྟོན་དང་། ཡ། རྫོང་དཀར་ཆོས་སྡེ་གྲྭ་ཚང་། ད་འདི་ནི་མ་ལམ་ཁ་སྔོན་མ་གཟིགས་ཡོད་ལབ་ཡོད་ད། སྔོན་མ་ཞོགས་ཀས་ཞོགས་ཀས་འགྲོ་ན་འདི་ནི་ཡང་གཟིགས་ཐུབ་ཀྱི་ཡོད་ལབ་ཡོད། ཨ་ལེ། དེ་ལས་སྔོན་མ་བླ་མ་རྒྱུད་པ་འགྲམ་ལ་གཟིག་གི་ཕྲུ་གུ་ཞིག་ཕ་གིར་ཐུག་ར་ལེ། བླ་མ་རྒྱུད་པ་རྒྱབ་ལོགས་ཚང་མ་ཚེར་མ་དང་ཤིང་ནགས་འདྲ་བོ་ཡིན་པ། ཞོག་ལ། འདི་ཡིན་པ་འདི་ལ་འདི་ཡིན་བསམ་སོང་ཨ། ཉི་མ་ཉི་མ་ཉི་མ་འཆམ་ཅིག་ཀོ་རོ་ན་མ་སླེབས་ངེས་ཅིག་བྱེད་ཡིན་པ་ཡ་ལ་ཅིག་འདི་ཆོས་ར་གསར་པ་ར། ཆོས་ར་གསར་པ་རེད། ཨོ། འདི་པོ་ཤུགས་རྒྱག་ཅིག་ཨང་ཆོས་ར་རེད་བ་ཆ་ཆ། ཨ་ལ། མ་ཡ་མ་ཡ་བ་ཆ་ཆ། ཨ་ལ། གེ་སི་ཊི་ཧའུ་སི་འགྲོ་དམིགས་བསལ་ཡོད་རེད། ཀིང་ཝ་ཡ་ད་པོ་ར་པེག་ཨ་ལ་འོ་དེ་ཡིན་ས་ར། ག་རི་འགྲོ་མང་པོ་ལས་སེལ་རེད། དེ་ཀ་ཀ། དེ་ད་ང་ཚོ་ཉིན་གུང་ཞལ་ལག་སི་པན་པ་ཀོ་ར་ནང་བཞིན་ཧྥ་རའི་བཏང་ཡོད་རེད། ཀྲིང་ཨོ། ཀྲིང་ཨོ་རོག་རོག་བྲོ་ཀོ་ལི། བྲོ་ཀོ་ལི་བྱས། གོ་བི། མན་ཇུ་རི། གྲང་ཚལ། ཕུལ་གོ་བི། དཱལ། དེ། གྲོ་པ་སྐྱེས་ཤག་གྲོ་པ། གྲོ་པ་ཞིམ་མདོག་འོ་དུ་དང་པོ་ནས། གོ་པ་གི་ཚུ་ཆུ་ཁོ་རང་སྐྱེས་ཤག་ཡང་ཕ་བེ་ལ་ཀོ་བི་ལ་རྒྱུགས་ཞུ་ཡོད། ཁྱེད་རང་ལ་བེ་ལ་ཀོ་བི་ལ་ཡང་ད་ལྟ་ཏིས་ཅིག་ལས་ཀ་ཡོད་རོགས་ཡང་། འོ་དེ་གི་ད་མོ་ད་ཡང་ཚུར་རང་ཚེ་ལེན་ད་འོང་ཚུར་ལ་ད་ལྟ་བེ་ལ་ཀོ་བི་འགྲོ་རོགས། བེ་ལ་ཀོ་བི་ལ་ཨ་ནི་ཕ་གི་ལ་ཅ་ལག་འགྲོ་ཞིག་ལེན་དགོས་ཡོད་རོགས། ཨ་ནི་ཚུར་རང་ཚེ་ལེན་ཡིན། ཨོ་ཀེ་ད་བེ་ལ་ཀོ་བི་སླེབས་འགྲོ་འདུག་སྐར་མ་5་འདུག་ཡ་ཧ་འདི་ལ། ད་དེ་ཤེས་རྒྱ་ད། ཕ་ནི་ལམ་ཁ་མི་འདུག་གེ་ཊི་ནི་ཨ་ནི་དེ་ནས་བཟོས་བཞག་ལ་ད་མིན། ད་མེན་གེ་ཊི་དེ་གང་ཞིག་བཟོས་དེ་ཤེས་རོགས་ཡིན་དེ་ལམ་ཁ་དེ་བཟོ། ད་དེ་ལམ་ཁ་ཤོར་ཊི་ཀཊ་ཅིག་རེད་ཤག་གེ་ཊི་དེ། ཨ་ཡོ། གེ་ཊི་དེ། ཨོ་གེ་ཊི་དེ་རེད་ཤག་ད་བེ་ལ་ཀོ་བི་སླེབས་སོང་། དེ་མེན་གེ་ཊི་དེ། ད་ང་བཟོ་བཅོས་རྒྱག་གི་འདུག་ན་ལི་འགྲོ་ཡོད་ས་དེ་ན་ལི། རྒྱ་ནག་ཡིན་ས་རོ། སམ་ནི་སི་མིན་རྒྱ་ནག་ཡིན་ས་རོ། ལ་སླེབས་ས་ཡིན་རོ། བེ་ལ་ཀོ་བི་ལ། ད་དེ་ཆུ་བ་འཛོམས་ས་དེ་ལ་པང་གདན་ཞིག་བཏང་སོང་། དེ་ད་པང་གདན་གཟིགས་ག་ཕེབས་ཤོག་དེ། པང་གདན་འདྲ་མིན་སྣ་ཚོགས་འདུག་པང་གདན་སིབ་སིབ། པང་གདན་ཞིབ་ཞིབ། པང་གདན་ཞིབ་ཞིབ། དེ་ལ་ཡོད་དེ། ཚོས་གཞི་སྣུམ་པོ་དེ་འདུག་ད། ལམ་ཁ་བཟོ་འདུག་ད་ལྟ་དེ་ཀེམ། དེ་མ་ཚང་མ་ལམ་ཁ་བཟོས་དེ་ཤག་ལམ་ཁ་ཟུར་ལ་མི་འདུག་སི་མེན་བཏིང་། སྔོན་མ་ཡིན་ན་ས་ཡིན་པ། ས་ལ་སི་མེན་བཏིང་འདུག་ཤག་ད་དེ་ག་རི་པར་ཀིང་། ག་རི་པར་ཀིང་ཡག་པོ་འདུག་དེ། Cheers. Camping. དེ་ང་དེ་ཝར་ཇིན་མོ་ཧི་ཊོ་ཞིག་ང་ཡིན་པ། དང་པོ་དེ་ཇིན་ཇར་ལེ་མོན་ཧ་ནི་ཊི་ཅིག་ང་སོ། ཀྱེ་ཡོད་ཧོར་གྱི་ཡག་པོ་མཐོང་མི་འདུག་ཨའི་ཊམ་འདི་འདྲ་འདུག་ཀོལ་ཌི་ཀོ་ཧྥི་དང་ཇུས། ཀོལ་ཌི་ཌྲིང་ག་རེ་འཐུང་འདུག་ཁོང་ཚོ་དེ་སྙིང་རྗེ་པོ་འདི་འདུག་དེ། པི་ཛ་ག་ཅི་ཨོ་ཝན་ཅི་ཡ་དེ། ཉི་མ་དེ་ཨེན་ཊིག་ཊའིབ་འདུག་རེད་ཤག་ཨ་འདྲ་ཉན་ཤག་ད་དེ་པི་ཛ་བཟོས་རེད་ཤག་དེ་བ་ནི་མེ་ཤིན་བོད་ལ་སྙིང་རྗེ་པོ་བཟོས་ཤག་ད། कितना वाला, कितना? པར་ཀིང་སི་པེ་སི་ཡག་པོ་དཔེ་འདུག་དེ་ལ་ད། པར་ཀིང་སི་པེ་སི་དེ་ཨོ་ཁེ་རེད་ཤག་ད་ག་ལེ་རེད། ང་ཚོ་དེ་དགོན་པ་སླེབས་ད། ཕར་འགྲོ་ད། དགོན་པ་སླེབས་ད་དེ་ནས་ཕར་རུམ་ལ་འགྲོ་ར། ཡ། ད་ལྟ་བེ་ལ་ཀུ་པི་སླེབས་ལ་ད་བེ་ལ་ཀུ་པི་ནི་ས་སོ་རེད་ཁོང་སུ་ལ། ད་ནི་ཏག་ཏག་5་बज गया। 5:15། དེ་དགོན་པ་ག་ལ་བིའུ་སྙོམས་པ་རེད་ཤག་དེ། བིའུ་ཡག་པོ་འདུག་དོ་དེ་མ། བིའུ་དཔེ་ཡག་པོ་འདུག་ཨ་ཕ་ལགས། མཛད་པ་12་ལྷ་ཁང་དེ་རེད་ཤག་མཛད་པ་12་ལྷ་ཁང་དེ་རེད་ཤག་ད་ འོ་ད་ང་ཚོ་དེ་དགོན་པ་མཇལ་ག་སླེབས་དེ་ཕར། སན་སེཊ་ག་ནས་སྙིང་རྗེ་མོ་དེ་འདུག་དགོན་པ་མཇལ་ཁ་ཞུས་ཚར་ཡིན་པ། ནང་ལོགས་ལ་ཨ་ནི་ནང་རྟེན་དང་ཚང་མ་མཇལ་ཁ་བཏང་གི་འདུག་ཡིན་ནའང་ནང་ལོགས་ལ་ཁ་པར་དང་དེ་འདྲས་གང་བྱུང་མང་བྱུང་བི་ཌིའོ་རྒྱག་ཆོག་མི་འདུག་ད། འོ་དེ་ད་ང་ཚོ་ཁང་པ་ཐོག་ལ་སླེབས་ཡ། ཁང་པ་ཐོག་ལ་སླེབས་ཁྱེད་ཡང་སོང་ས། ད་ད་རེས་ང་ཚོ་དགོན་པ་མཇལ་ཁ་ཚང་མ་ཞུས་ཚར་ཡིན། ད་དེ་ནས་མར་སྐོར་ར་ཞིག་བརྒྱབ། ཨ་ནི་ལོག་འགྲོ་ཡ་ཡིན། ཨ་ནི་ད་ད་རིང་གི་བརྙན་ཐུང་འདི་འདྲ་ཆགས་སོང་། ཨ་ནི་ད་ཚང་མ་ལ་ཡང་རྗེས་མ་བརྙན་ཐུང་ཅིག་ཡོང་ཞུ་ཡིན། ཚང་མ་ལ།